ག་རེ། མེ་རི་མཱས། མེ་རི། མེ་རི། ཁྲིས་མཱས་ལབ། ཁྲིས་མཱས། ཚང་མ་ལ་ལབ། ཚང་མ་ལ། མེ་རི་ཁྲིས་མཱས་ལབ། མེ་རི་ཁྲིས་མཱས། ད་གོ་འགྲོ་དེ། གོ་འགྲོ། ཧ་གོ་ཡོད་ཀྱི་གོ་འགྲོ་མ། ན། ཧ་གོ་མེད། ཡ་ད་མེ་རི་ཁྲིས་མཱས་ཚང་མ་དེ་ང་ཚོ་ཁྲིས་མཱས་དེ་ནང་ལ་འཛོམས་རེད་ལས་ལས། ང་ཚོ་ཁྲིས་མཱས་དེར་འཛོམས་རེད་ད། ཡོད་དོ་གསུངས་ཏེ། ཨ་ནི་ཚང་མ་བྱ་བ་ལམ་འགྲོ་ཡོང་བ་ནད་མེད་ཚེ་རིང་། སྦུག་སྦུག་ལག་སྦྱོང་། སྦུག་སྦུག་ལག་སྦྱོང་། ཨ་ལོ་ཨ་ལོ་ཨ་ལོ། ཨ་ལོ་ཨ་ལོ་ཨ་ལོ། བུ་རེ་བུ་རེ་ཤི་མོ། གར་ཚར་སླ་བ་རེད། ཁྲིས་མཱས་ཚར་ཁྲིས་མཱས། ང་ཚོ་ཁྲིས་མཱས་ཨིས་རྫོགས་སོ་ད་ལོག་འགྲོ་འདུག་ཁ་ནས་ལབ་ཁ་ནས། Comme ça ? Après ? Après ? H. F. H, H. H. هذا H. Après ? H ག་རེ། ཨ་ཕ་ལ་དང་། ཁྱོད་རང་ལབ་ཁ་ནས། ལབ་ཧན་མ་ལབ། འདུག་གི་ལབ། ཨ་བེ་སེ་ལབ། ལ། ཧ་ན་ཨ་བེ་སེ་ལབ། ཨ། A B C D E F G. Ah non. A B C. A B C D E F G H I T. ཝའོ། ཨ་ནི་ཨི། ཨི་ཇི་ལ་ག་རེ། བ་བ་བ། དང་པོ་འདི་ཉོས་ཡིན་དཔེ་ཡག་པོ་འདུག་ར། རྙིང་པ་རྫོགས་སར་ཉོས་པ། འདི་ག་རེ་ཡག་པོ་འདུག་ལབ་པ། ཁ་ཅིག་འདི་ཚུང་འགྲོ། འདི་ག་རེ་ཡག་པོ་འདུག་ལབ་པ། ཅ་ལག་བཞག་ས་དེར་འདུག་ཨ་དེ། འདི་ཅ་ལག་ཚང་མ་འདུག་ད་དང་པོ་ཉོས་འདུག་ག་ལ། འདི་ཅོ་ཅོ་ལ་དེ་ཨེ་བི་བཞག་ས་དེ་འདུག་ཨ་དེ། འདི་ལ་ཅིག་ག་རེ་ཡག་འདུག་ད་འདི་པེན་སིལ་འདི་གོ་འགྲོ་སོང་ནས། འདི་ཅིག་ག་རེ་ཡག་འདུག་ལབ་པ་ངས་སྟོན་ལོ། འདི་ཡག་པོ་འདུག་འདི་འདི་བཀྱག་ར་འདི་ན་ཅོག་བླུགས་འདུག་ར། ན་ཅོག་བླུགས་དང་ཏི་ཏི་ཙུང་རུ། འདི་བླུགས་དང་ཅོག་ཞིག་ཅོག་གཅིག་བླུགས་དང་ང་བླུགས་དང་ཁྱོད་བླུགས་དང་། Red. འདི་བླུགས་དང་ཡག་པོ་བྱེད་ད། འདི་འདི་ལ་བཞག་འདི་བཞག་ས་དེ། ཡ་ཁ་ཅིག་ཁྱོད་འདྲ་ཁ་ཅིག་བླུགས་ཡ་ཁྱི་འཐེན་དང་ཏི་ཞིག་མ་འུ་དེ། འཐེན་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 དང་ཏི་འཐེན་ཨ་ཅེ་འཐེན། Okay. འཐེན་ཏི་ཞིག་ཡར་དེ། ལག་པ་ཚོ་ཅིག་མ་དེ་གི་ཡ། ལག་པ་འདི་མ་ལག་པ་གཞན་པ་གི་བྱིས། ད་ཏིས་ཀོ་དམ་ངེ་ཀམ་ཅིག་རྒྱ་ཆུ། ད་ཁོ་རང་སྡེ་ཁོ་ཐོང་དེ་དང་པོ་ཉོ། ཡ་ད་དེ་རིང་པ་ར་འདྲ་སུན་པ། པ་ར་འདྲ། ཨ་ལུ་པ་ར་འདྲ་དང་ཨ་ལུ་དང་མིགས་པ་ར་འདྲ། ཆ་དང་རེད། ནམ་ཚོད་དེ། ད་ཅི་ཅོ་གར་ས་དེ་ཡོད། Apple. Apple. གར་ས་དེ་ནམ་ཚོད་ཕ་གི་དང་མཐོང་མི་འདུག་ནམ་ཚོད་ཕ་སུ་གི་དང་མཐོང་མི་འདུག་Apple. གར་ས་དེ། Apple. Bravo. Apple. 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 ཀུ་ཤུ་ལབ། ཀུ་ཤུ། བོད་པ་སྐད་ནི་ག་ལེགས་རེད། ཀུ་ཤུ་ཟ་འདོད་ལབ། ཀུ་ཤུ་ཟ་ཡོད་ཀུ་ཤུ། གར་ས་ཡོད། Apple. ནམ་ཚོད་ཀུ་ཤུ། ཀུ། ཤུ། ནམ་དེ་འདྲ་ཞིག་ག་ཚོད་ཡོད། ཀུ་ཤུ། Bravo. ད་ནམ་ཚོད་ལབ་ད་ཁ་ནས་ལབ། ཨེ་འདྲས་ལབ་ལབ། ཀུ་ཤུ་དེ་ཀུ་ཤུ། ཤུ་མ་དེ་ཀུ་ཤུ། གར་སོང་ལབ། ཉ་དྲག་ཡིན་པ། ཨ་ནི། འབྲིང་མོ། དེ་འབྲིང་མོ་ར། འདི་སབ་ཇི། འདི་སོན་པ། ཨ་ནི་དཱལ་ཅིག་སོན་ཡིན། དཱལ། ད་ག་ལ་སོན་སོན་པ། དེ་འདྲ་ཤེས། བེ་བི་རེད་ཁྱོད། ད་ཁོ་བེ་བི་ཆགས་སོང་རེད། ད་ཁོ་བེ་བི་ཆགས་བེ་བི་རེད། ལ་ད། ཁྱོད་བེ་བི་རེད་ནམ་ཚོད་བེ་བི་རེད། ལ་ད་མ། ལ་ད་ལེ། ཁྱོད་བེ་བི་རེད། ལ་ད། ལྟ་ཞིབ་པབ་དང་ཁོ་སྐད་ཆ་ཤེས་མི་འདུག་ལ་ད། ག་རེ། ནམ་ཟོ། ནམ་ཟོ་བེ་བི་ར། ཨ་ནི་ཁྱོད་ག་ཅིན་འདི་ཞིག་ཡོད། ཨ་ཕ་པང་ཁ་ག་ཅིན་འགྲོ་གི་ཡོད། ཁྱོད་མ་ལ་ཅིག་འདོད། གོ་ནས་འདུག་གོ་ལ། ག་འདྲེ། གོ་ལ་འདི་གོ། མགོ་ལ་རྐང་པ་ལ་ལག་པ་ལ་ག་རེ། རྐང་པ་ལ། རྐང་པ་ནས་འདུག་ཨ་ནི་ཁ་ཅིག་མ་བརྡབ་སེ། མོ་མོ་མང་རེད། མ་བརྡབ་སེ། མ་བརྡབ་སོ། ཨ་ནི། མོ་མོ་མང་རེད། དེ་ད་ཁོ་བེ་བི་ཆགས་ད་ལོ། ཁོ་མོ་མོ་མང་རེད།